གངས་དཀར་ཡ་མར་ཁུ་ལྟར་རེད། ད་བློ་ཕམ་ཆེ་ཟེར་ད་འདི་བློ་ཕམ་ཆེ་ཟེར། སུད་སི་ལ་བོད་འགྲོ་ཡིན་ད་ངེད་རང་གི་བསམ་ཚུལ་འགྲོ་དེ་ད་ཅིག་དམག་མི་འདྲ་ཅིག་ཚུད་ནས་ད་ས་ལོ་མང་པོ་བསྡད་རེད། དེ་འདྲ་ཅིག་ད་དགུན་ཆུ་ཐེངས་མ་གཅིག་དེ་ཅིག་པ་ཧ་བཏགས་ཡ་བྱུང་ན་བསམ་བསམ་འདྲ་ཅིག་བློ་ཕམ་བྱུང་ལ། ད་སྔས་མ་ང་ཚོ་རྩབ་རང་རྫོང་ཟེར་ས་ལ་ཅིག་ཐག་རྒྱག་རེད། ད་འདི་རྒྱག་དཔོན་ཅིག་ཟེར་ང་ཚོ་རྩེད་ཐང་ཅིག་ཡོད། ཕོ་གསར་ཅིག་ཚེ་དབང་ཚེ་དབང་ལ་ཚེ་དབང་ལ་ཟེར་ཅིག་ཁོ་སྔས་མ་ཆུ་བཞི་སྒང་དྲུག་དེ་འདྲ་ཕྱིན་པས་ཁོ་ཚོ་མི་མགོ་19ནས་ཕྱིན། རྩབ་རང་རྫོང་ཟེར་ད་སྟོད་གླིང་ནས་པ་ཉི་མ་གཅིག་གི་ས་ཆ་མཚན་གཅིག་སླེབས་འགྲོ་གི་རེད། རྩབ་རང་རྫོང་ཟེར་དེར། དེ་རུ་ང་ཚོས་དམག་ཅིག་རྒྱག་ཡ་རག་སོང་། ཡིད་ཆེས་པ་ཞིག་དེ་ཨ་རུ་ཙེ་གཅིག་ཀྱང་གཅིག་ཟེར། དེ་ཟེར་ཅིག་ཁོ་ལ་ཁ་གཏད་བཅག་ཡ་རེ་བྱུང་སོང་། དེ་མེད་ཀྱང་ཁ་གཏད་བཅག་དེ་ཆེ་བ་ཞིག་ཞུ་མ་སོང་། དེ་ཡི་ད་ང་ཅིག་བློ་ཕམ་རེ་བལྟས་ཟེར་འདུག་འདུག་མ་ཤེས་ཤེས་ད། ཤེས་ཅིག་བང་ལ་ལ་ནི་མ་རྒྱག་རེད། ཁོ་ནི་ང་ཚོའི་གྲས་ནི་མ་རེད། གཉིས་ད་གར་རྒྱག་ག་ཟེར་ད་སྟངས་རྒྱག་ར་ཁོ་མེ་རྒྱག་རང་རྒྱག་ར་བ་ཁོ་སོ་སོའི་སྲོག་ཐར་ཚུལ་རྒྱབ་བསྡད་དེ་རེད། ཁོས་སུ་ཞིག་རྒྱག་རེད་བ། ཁོ་ནི་མ་རྒྱག་རང་རྒྱག་འགྲོ་ཚུལ་དེ་རེད། དེ་རྒྱ་མི་ཁོ་ལ་ཁ་གཏད་བཅག་ཡོད་ད། དེའི་ཉི་མ་དེ་ང་ཚོ་ད་མཐོང་སྲིད་ཅིག་དཔོན་པོ་ཅིག་བསད། མཐོང་སྲིད་ཁོ་བསད། དམག་མི་དཀྱུས་མ་དྲུག་ནམ་ཆེད་དུ་ཁོ་བསད། དེ་ལག་ཆ་རེ་གཉིས་ཁོ་ཡར་རག་སོང་། དེ་མ་ཤེས་ཤེས་ང་འདྲ་ཡིད་ཆེས་པ་ཞིག་རྒྱག་ཤེས་མ་ད་བློ་ཕམ་ཟེར་ན་དེ་འདྲའི་འདྲ་ཞིག་རེད། གང་དེ་འདྲ་ད་དེ་ཡང་འཇོག་ཨ་བོ་འདྲ་ཞིག་ཁོ་རང་ཅིག་དཀོན་མཆོག་བཀའ་དྲིན་ལ་ལམ་འགྲོ་ར་ཅིག་ཡག་པོ་བྱུང་སོང་། སོ་སོར་ད་ཅིག་སོ་སོར་ཅིག་དྲག་ཁོ་ལ་ཅིག་ཐོབ་པ་བསྟན་བྱུང་རེད་བ་ལ། ད་བསླབ་བྱ་རེ་བ་ད་མི་འཇལ་གྱི་ལ་ཁྱེད་ཚོ་གྱི་ལ་ཞུ་གི་ད་པ་དེ་ནི་གཞོན་སྐྱེས་ཀྱི་ལ་དཔལ་ཟེར་ཞུ་དགོས་ཡ་ད་དེ་འདྲ་རྩ་བའི་ད་ལྟ་ཡིན་ན་མི་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་སྒྲུབ་པ་ཅིག་ད་རྗེས་སུ་ད་ང་ཚོ་འཇིག་རྟེན་མ་སོང་ད་ལམ་ཁའི་ཉི་མ་སླེབས་ས་རེད། སེམས་ཕྲ་མོ་བར་སྣང་རྟགས་གྱུར་ན་དོན་དུ་འབའ་དེ་སོ་མི་ཚེ་དཔལ་ཟེར་ཆགས་བསྡད་པ་རེད། ད་ང་ཚོ་ཕྱི་ཉིན་འགྲོ་ན་ང་ཚོའི་ཨང་པོ་རྫོགས་ཚར་རེད། ད་ཁྱེད་རང་ཚོ་གཞོན་སྐྱེས་རྣམ་པ་ཚོ་གི་བས་ཡིན་གཅིག་མིན་གཅིག་ད་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་ནས་ཀྱི་བས་སྔོན་ཆད་ད་བར་དུ་ལ་ངས་མ་ནོར་བ་ཚོས་ད་ད་དུང་བར་དུ་ལ་བས་ཡག་པོ་ཆེ་ཡག་པོ་ཞེ་པོ་ཆགས་ཤག་གཞོན་སྐྱེས་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་ནས་ཀྱི་བས་ཕྱི་ནང་མེད་ཧ་རུ་བ་རུ་གནང་འདུག་ད་ད་རུང་ཡིན་ན་ཁྱེད་རང་ཚོ་ལ་བས་ངས་རེ་སྐུལ་ཞུ་ཡ་དེ་ལ་ད་ང་ཚོ་ནི་ཀྱང་ཕྱི་ཉིན་འགྲོ་ན་འཇིག་རྟེན་མ་སོང་ན་རྫོགས་ཚར་རེད། དུས་ཚོད་འགྲོ་དང་མ་ཚར། ད་ཁྱེད་རང་ཚོ་ལྷན་རྒྱས་ཚང་མ་དང་བས་ལོ་ཆུང་ནས་བས་ཚེ་ཧུར་ཐག་བར་ཐག་གནང་རོགས་གནང་། ད་དུང་ང་གནང་ཤག་ད་དུང་ཡིན་ན་འཕགས་པ་སྤྱན་རས་གཟིགས་བཀའ་བཞིན་སྒྲུབ་པ་ཅིག་ཁྱེད་ཚོ་ནང་གི་ཕྱག་ལས་གནང་རོགས་གནང་ཞུ་རྒྱུ་ཡིན། དེ་ལ་ང་བས་ཚེ་དེ་ཞུ་མ་ཤེས་ང་ལ་དེ་འདྲ་ཟེར་ཅིག་ཤེས་ཟེར་ངས་མ་ལ། ད་ལྷན་རྒྱས་ཚོ་ཁྱེད་རང་ཚོ་རུ་ཅིག་ལྟ་མ་ཟེར་ན་ཅིག་འགན་འཁྱེར་བསྡད་རེད། ད་ཁྱེད་རང་ཚོ་འགན་འཁྱེར་ཡས་ཀྱི་གཙོ་བོ་ལ་སླེབས་བསྡད་རེད། ད་ཁྱེད་རང་ཚོ་འགན་འཁྱེར་བ་ཞིག་དེ་ནང་བཞིན་ཁྱེད་རང་ཚོ་འོག་མ་ཚོ་ལ་བླ་ཞིང་ཆེ་བ་ནང་བཞིན་བསླབ་དགོས་རེད། ད་ང་ཚོས་ཀྱི་ད་བར་དུ་ལ་ཅིག་ང་ཚོས་ཀྱི་ཉིན་ཅིག་བསླབ་པ་རེད། ཆུང་ངུ་ཚོ་ལ་ཉན་གྱི་ཡོད་རེད། ད་ལོ་རྒྱུས་ཚང་མ་བོད་ཀྱི་ལོ་རྒྱུས་ད་དེ་ནི་ཤེས་ད་དེ་རིང་ཁ་སང་ཕྲུ་གུ་ཚོ་ཁྲ་ཁྲ་ཤེས་ཡོད་རེད་ལོ་ཆུང་ཚོ་ལ། མི་ཡག་པོ་རེད། ད་ད་ར་ད་ནི་ངས་ལ་ཞུ་བ་ནང་བཞིན་བྱས་ནས་ཁྱེད་ཚོ་ད་ཁྱེད་རང་ཚོ་ཕོ་གསར་མོ་གསར་གང་ཚེ་ཡིན་ན་དེ་འབད་ཞིག་ལོ། ཐམས་ཅད་པ་མ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་པ་ཅིག་ཕྱག་ལས་གནང་རོགས་ཟེར་ཞུ་ཡ་ཡིན། དེ་ནས་ད་ད་ར་ཤེས་ཚད་ཅིག་ལ་ག་ཤེས་ལ་ཟེར་བྱས་ཤེས་ཟེར་མེད་ལ།